རྒྱལ་ཡུམ་ཆེན་མོ་ཐེངས་29པ་ཧུན་སུར་རབ་རྒྱས་གླིང་ནས་ད་རིང་གི་ཉིན། ད་རིང་རྩ་བའི་ཉིན་མདང་དགོང་གི་ཉིན་བདུན་པ་གི་ང་ཚོ་རྩེད་འགྲན་གཅིག་ལྷག་མ་དེ་ད་རིང་ང་ཚོ་དུ་རྒྱང་སྲིང་ཞུ་གི་ཡོད། རྣམ་པ་ཚོ་གཟིགས་བཞིན་པ་དེ་སྤོན་ཊ་ཆོལ་གསུམ་དང་མེའོ་བར་ལ་རེད། ནག་པོ་གོན་པ་དེ་མེའོ་དང་དམར་པོ་དེ་སྤོན་ཊ་ཆོལ་གསུམ་རེད་འདུག་ཡོད་རེད། འདི་འདྲའི་སོང་ཙང་འདི་གཉིས་ཆ་ལོ་རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོའི་ལོ་རྒྱུས་ལ་བལྟས་ན། གནས་སྟངས་གཅིག་པ་འདྲ་པོ་ཅིག་རེད་འདུག་ཡོད་རེད། ང་ཚོ་རྩེད་མོ་དབུ་འཛུགས་ཞུས་ཟིན་སོང་། ད་ལྟའི་ཆ་ལ། འོ་དེ་གོ་སྐབས་རྩ་ཆེན་པོ་ཅིག་རག་སོང་། གོ་སྐབས་རྩ་ཆེན་པོ་ཡིན་མིན་ནས་འདི་གཅིག་ཐོབ་རག་སོང་། འདི་མ་གཏོགས་སྐར་མ་5གི་ནང་ལོགས་ལ་གཅིག་Oh, this is the first goal. སྤོན་ཊ་ཆོལ་གསུམ་ལ་ད་རིང་སྐར་མ་6གི་ནང་ལོགས་ལ་ཕྱེད་ཀ་དང་པོ་དེ་རག་སོང་། བྱས་ཙང་འདི་གྲུ་ཟུར་རྡོག་རྡེག་གི་གནས་སྟངས་ཆགས་ནས་སྟོད་ཁ་ཨང་གྲངས་བཞི་པ། ད་ལྟ་དེ་སྤོན་ཊ་ཁྲིད་དང་ཁྲིད་བཞིན་པ་ནང་ལོགས་དཔེ་ཡག་པོ་བཏང་སོང་། བསྟན་འཛིན་བཀྲ་ཤིས་དཔེ་ཡག་པོ་བཏང་། ཨ་ཙི་ཏིས་མེད་ན། ཨ་ནི་ཁོ་རང་སྟོད་ཁ་ཨང་གྲངས་21གི་རྐང་པ་སྙོབ་མ་སོང་། ནང་ལོགས་བཏང་གནང་སོང་། དཔེ་ཡག་པོ་བཏང་སོང་། དཔེ་ཡག་པོ་ཨ་ཙི་ཙི་ཡིན་ན་ཡང་ཨ་ནི་སྟོད་ཁ་ཨང་གྲངས་བདུན་པ་གིས་ཕྱི་ལོགས་གཞུས་སོང་། གོ་སྐབས་དེ་འདྲས། ད་ནི་ཞིག་སྟོད་ཁ་ཨང་གྲངས་གཉིས་པ་རྒྱབ་སོང་བ་གིས་ནང་ལོགས་བཏང་སོང་། འགྲོ་དང་འགྲོ་བཞིན་པ་དཔེ་ཡག་པོ་དཔེ་ཡག་པོ། སྟོད་ཁ་ཨང་གྲངས་21། རྒྱུག་དང་རྒྱུག་བཞིན་པ་དཔེ་ཡག་པོ་བཀུག་སོང་། ཨ་ནི་པོ་ལི་ཆགས་སོང་། བསྟན་འཛིན་བཀྲ་ཤིས་ལགས་གཡུལ་གྱི་མདུན་སྐྱོད་པ་གིས་དཔེ་སྙིང་རྗེ་པོ་གོ་སྐབས་བཟང་པོ་དེ་བེད་སྤྱོད་ཡག་པོ་བཏང་སོང་། གཡོན་གྱི་མདུན་སྐྱོད་པ་དཔེ་ཡག་པོ་བཏང་གནང་སོང་། ཡིན་ན་ཡང་གོ་ར་བ་སླེབས་ཤག་ཡིན་ན་ཡང་བླུགས་སོང་། གོ་ར་བ་ཡང་སླེབས་ཤག་ཁེལ་སོང་། ཨ་ནི་ད་ག་ནང་བཞིན་གྱི་པོ་ལི་དེ་ཨ་ལས་ད་ལྟ་དུད་འབྲེལ་ཆགས་ཤག་ད་ལྟའི་ཆ་ལ་སྤོན་ཊ་ཆོལ་གསུམ་དམར་པོ་གཉིས་དང་འདི་ཡག་པོ་ཞེ་དྲག་བཏང་སོང་། འདི་ཡག་པོ་ཞེ་དྲག་བཏང་སོང་ཨང་པས་ཡིན་པས་ནས་ཁོ་ར་ལ་ཏག་ཏག་ཅིག་འཕྲོད་ནས་སྤོ་ལོ་ལ་ཕྱེད་ཀ་ལ་བསྒྱུར་ཐུབ་མ་སོང་། སྟོད་ཁ་ཨང་གྲངས་དྲུག་པ་གིས་དཔེ་ཡག་པོ་བླུགས། ཨ་ཙི་ཙི། དཔེ་སྙིང་རྗེ་པོ་ཁོ་གིས་ཏག་ཏག་ཅིག་མགོ་དང་ཚད་དང་ལྡན་པ་མགོ་ཏག་ཏག་ཁོ་རང་གིས་ཕི་ནས་བཀུག་སོང་། ཚོ་གཟིགས་དང་འདི་བསམ་བློ་ཡག་པོ་ཞུ་ཞིག་དང་གུས་པ་གིས་དེ་གལ་སྲིད་དེ་21ལ་སྤྲད་པས་ན་ཨོབ་སའིཌ་དོན་དལ་ཆགས་ཀྱི་དེ་སྤྲད་པ་དེ་ཧ་ཅང་གི་སྤོ་ལོ་གི་བསམ་བློ་བཏང་ནས་སྤྲད་པ་རེད། ཡིན་པས་ནས་འདི་བེང་པོ་ཅིག་ཐག་ཆོད་འགྲོ་གི་རེད། འདི་10པ་དེ་ཡག་པོ་ཞེ་དྲག་བརྩི་གི་ཡོད་རེད། མེའོ་གི་སྤོ་ལོ་ཟིན་གྱི་གཙོ་བོ་ཞིག་ཆགས་བསྡད་ཤག་དེ་གནས་སྟངས་ཡག་པོ་ཞེ་པོ་ཅིག་ཆགས་སོང་། ཡིན་པས་ནས་གོ་ར་བ་ལ་ཏག་ཏག་འཕྲོད་ནས་འདི་གོ་སྐབས་དེ་ཕྱེད་ཀ་ལ་བསྒྱུར་ཐུབ་མ་སོང་། ཡིན། ལུགས་ནས་དེ་གམ་སྐད་ཡག་རེད། རེད་པ་ལ། གང་ལྟར་ཤིམ་ལ་དང་རྡ་རམ་ས་ལ་གལ་སྲིད་2-2། དངོས་གནས་སྤྲོ་སེམས་འཕེལ་གྱི་རྒྱལ་ཁ་ཆགས་ཀྱི་ཡོད་རེད། རྩ་བའི་ད་མེའོ་ལ་རེ་བ་མེད་པ་གི་གནས་སྟངས་ཅིག་ཆགས་ཟིན་པ་འདྲ་ཅིག་རེད། འདི་དང་མཉམ་དུ་ལ་ང་ཚོ་དེ་རིང་ཉིན་བདུན་པ་གི་ལས་རིམ་གསུམ་པ་དེ་ཧུན་སུར་རབ་རྒྱས་གླིང་གི་རྒྱལ་ཡུམ་ཆེན་མོ་ཐེངས་29པའི་གི་རྩེད་འགྲན་དེ་མཇུག་སྒྲིལ་བ་ཡིན། སྤོན་ཊ་ཆོལ་གསུམ་ལ་སྤོ་ལོ་གཉིས་ཀྱི་ཁྱད་ཀ་དང་མེའོ་ཆོས་འཕེལ་གླིང་ལ་ཁྱད་ཀ་མེད་པ་བྱས་ནས་ད་ལྟའི་ཆ་ལ་ད་སྤོན་ཊ་ཆོལ་གསུམ་ལ་5%ཆགས་པ་རེད། སིམ་ལ་ལ་4%ཡོད་པ་རེད། མེའོ་1%རང་ཆགས་བསྡད་ཀྱི་རེད། སིམ་ལ་རེད། ད་ནང་བཞིན་ཁོ་རང་གཉིས་གལ་སྲིད་གཅིག་ཐོབ་གཅིག་ཤོར་བ་རེད་བྱས་ན་སྤོན་ཊ་ཨ་ནི་འདི་གཏན་འཁེལ་ས་རེད། ཨང་ཀི་གཉིས་པ་ལ་འགྲོ་ཡས་ཀྱི་ཡ་ཨ་ནི་ཕྱི་རྗེས་མཐའ་མའི་ལ་འོ་ར་ཀོ་ཊར་ཕའི་ནལ་ལ་གལ་སྲིད་པ་མ་བསྡད་པ་ཞིག་རེད། སོང་ད་ལྟ་ན་ངེད་ཀྱི་ཕྱག་རོགས་དང་ཧ་ལོ། རྩེད་མོ་ཡག་པོ་མཁས་པ་Man of the Match དེ་ག་ཚོ་ག་ དེ་ནས་ད་རིང་གི་རྩེད་འགྲན་ཡག་ཤོས་དེ་རྩེད་མོ་ཡག་ཤོས་རྩེ་མཁན་དེ། སྟོད་ཁ་ཨང་གྲངས་བཞི་པ་བསྟན་འཛིན་ཡིད་འོང་སྤོན་ཊ་ཆོལ་གསུམ། Player of the Match། ང་ཚོ་གར་སྟེགས་ལ་ཕེབས་རོགས་གནང་། བསྟན་འཛིན་ཡིད་འོང་སྟོད་ཁ་ཨང་གྲངས་བཞི་པ་སྤོན་ཊ་ཆོལ་གསུམ་ལ་ཧིན་སྒོར་500གི་ཕྱག་འཛིན་གཅིག་དང་བཀྲ་ཤིས་མཇལ་དར་གཅིག་འདུག་ཕུལ་ཡོད། རྒན་ཐུབ་བསྟན་ལགས་དང་བསྟན་འཛིན་ཡིད་འོང་རྣམ་པ་གཉིས་ཆ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད།